མ་ལྷན་རྒྱས་ཚང་མ་ལ་དུས་གསུམ་བདེ་ལེགས། Welcome back to my channel. ཨ་ནི་ད་དེ་རིང་ཀ་ཤི་མིར་ལ་ཉི་མ་གཉིས་པ་བྱས་འདུག་ཨ་ནི་དེ་རིང་ང་ཚོ་ས་ཆ་ཡ་ལོ་ཀལ་སའིཊ་སིང་ས་ཆ་གསར་པ་ཅིག་ལ་འགྲོ་ཡ་རེད། ས་ཆ་ག་པར་འགྲོ་ལབ་ན་འདི་མ་ནས་བལ་ལེག་ལབ་འདུག་ཡ། ད་དེ་འདྲ་མཐོང་གི་མེད་ཧ་མ་སོང་། འདི་མ་ཐག་ཉེ་བོ་རེད་ཤག་ང་ཚོ་ཤྲི་ན་གར་ནས་ཡ། ཆུ་ཚོད་1་དང་སྐར་མ་22་འགྲོ་རེད་ཤག་ཨ་ནི་ད་དེ་རིང་གནམ་གཤིས་ལྟེ་བ་ནམ་དེ་དཔེ་གནམ་གཤིས་དཔེ་ཡག་པོ་རེད་ཤག་ད་འདི་ཀ་ཤི་མིར་གྱི་བིའུ། ཤྲི་ན་གར་གྱི་བིའུ་དེ་འདྲ་འགྲོ་ཞིག་རེད་དེ། ད་ནི་ཞོགས་ཀའི་ཆུ་ཚོད་འདི་རེད་ཤག་ཆུ་ཚོད་10་པ་རེད་ཤག་དེ་བིའུ་དཔེ་ཡག་པོ་རེད་ཤག་གནམ་གཤིས་དཔེ་ཡག་པོ་རེད་ཡ། ཨ་ནི་ད་ལྟ་འདི་མ་ནས་བལ་ལེག་ལབ་དེ་མིང་འདི་ད་འཁྱིལ་ཆུ་རུ་རེད་ཤག་ཨ་ནི་གྲུ་གཟིངས་བཏང་ཡ་རུ་རེད་ཤག་ཤི་ཀ་ར་རའིཌ་ལི་རེད། མ་ནས་བལ་ལེག་ཚར་བ་ཡིན་ན་ཨ་ནི་འདི་ཅག་ང་ཚོ་འདི་ཌལ་ལེག་ཡོད་ར། ཌལ་ལེག་ལ་ཤི་ཀ་ར་བཏང་ཡ་པ། ད་དེ་རིང་ད་ལྟ་སའིཊ་སིང་གཉིས་ཆ་འདི་རེད། གྲུ་གཟིངས་བཏང་ཡ་རུ་རེད་ཤག་གཉིས་ཆ་ལེག་འགྲོ་རེད་གཉིས་ཆ་ཡོད། ཌལ་ལེག་འདི་ཆེན་པོ་འདུག་མ་ནས་བལ་ལེག་ལ་གང་འདི་མི་ཧ་མ་སོང་ཡ། ད་འོ་ཉིན་ཡུ་ཊུབ་ལ་བལྟས་ཏེ་ཨོ་ཆེན་པོ་འདུག་ཡ། ཨོ་ཁེ། ད་ཕའི་ནལ་ལི་ཆུ་ཚོད་1་ཕྱིན་ར་ང་ཚོ་ད་ས་ཆ་དེ་མ་ནས་བལ་ལེག་ལ་སླེབས་སོང་ཡ། ཨ་ནི་དེ་ནི་མ་གཞི་ང་ཚོ་ཊི་ཀེཊ་ཡོད་ར། མི་རེ་རེ་སྒོར་མོ་25་25་སྤྲད་དགོས་འདུག་ཡ། ད་ངས་ནང་མ་ངས་སོང་ངས་ནང་ལོགས་སྟོན་འོ་ར། ཕར་སྟོན་ཡ་མ་ངས་ཕར་སྟོན་འོ་ན་ད་ངས་ལ་དེ་སྤུ་གུ་རྩེད་མོ་རྩེ་རུ་འདུག་ཡ། ད་དེ་ཞེས་སོ་མ་ཞུ། ད་མ་བུ་ཕར་སྟོན་ན་དེ་ལ་སྤུ་གུ་རྩེད་མོ་རྩེ་འདུག་ཨ་ནི་ནང་ལོགས་ལ་ཡ་ག་འདྲ་ནི་ཡིན་མེད་དེ་དོན་དུ་ཆོག་ར། I love Manasbal ལ་བྲིས་ཏེ། ཨ་ནི་དེ་ནི་ཕར་སྟོན་ན་ར་དེ་ནི་དེ་ཚང་མ་ཉལ་ས་རྒྱག་ས་རེད་རེད་ད། ཕ་གི་ལ་དེ་ཇ་འཐུང་ས་རུ་རེད་ཤག་ང་ཚོ་ཀེ་ཧྥེ་རེད་ཡ། དཔེ་ཤིང་སྡོང་འོག་ལ་གྲིབ་ནག་གི་ལ་འོ་ནི་བ། ངལ་གསོ་རྒྱག་ན་འོ་ནི་བ། ཚ་བོ་འགྲོ་ས་ལས་ཅ། ཌི་ཛའིན་དཔེ་ཉིན་ན་ནོར་ཏེ་ཤིང་སྡོང་འདུག་ད་དེ་མ་ཉིད་ཕར་བལྟས་པ་ཡིན་ན། ཨ་ནི་ཤི་ཀ་ར་གྲུ་གཟིངས་འདུག་གྲུ་གཟིངས་བཏང་འདུག་ད་དུང་མང་ཆེ་ཤི་ཀ་ར་གྲུ་གཟིངས་རེད་ཤག་དེ་ཤར་དེ་གྲུ་གཟིངས་བཏང་ཡང་པ། ཨ་ནི་དེ་དེ་ལྟ་ད་མཚོ་དེ་ལྟ་ད། དེ་མཚོ་ལ་ནི་འཁྱིལ་ཆུ་ལི་ར། ལོ་ཊས། ནེ་ཅུ་རལ་ལོ་ཊས་སྐྱེས་ཤིག་དེ་ཆུ་ནང་ལོགས་རང། ཕྱི་ནང་ནས་ཤྲི་ན་གར་གང་དུ་ཌལ་ལེག་ཞུ། དེ་ནས་ལོ་ཊས་མང་པོ་སྐྱེས་དེ་ཡོད། དེ་ཚང་མ་ནེ་ཅུ་རལ་སྐྱེས་ལི་ར། ལོ་ཊས་ལབ་ན་ད་མེ་ཏོག་པད་མ་ལི་ར། ཨ་ནི་གཞས་ཤིག་བཏང་བ་ར། ཨ་ཁུ་པད་མ་ཧེ་གོ་ཐང་ཁ་ཐུང་གི་གེ་གེ་ཆེ་ཆོས་མེད་ན་ཡི་སེ་དོང་པ་རེ། དེ་སྙིང་རྗེ་ད། ཨ་ནི་དེ་ཕྱིར་གྲུ་གཟིངས་བཏང་ཡིན་པ། གྲུ་གཟིངས་བཏང་། ཨ་ནི་འདི་ལ་དམ་ཉམས་གྲུ་གཟིངས་འདི་གོང་ཚད་སྐད་ཤོར་ཡང་ཁོང་ཚོ་གིས་ཁ་ཤས་ཡང་ཁོང་ཚོ་འདི་ཊུ་རིསི་ལ་ཁོང་ཚོ་མགོ་སྐོར་བཏང་གི་འདུག་གོང་ཆེན་པོ་ཕབ་གི་འདུག་དེ་ལ་དབྱིན་ཡུལ་དུ་ལ་ཏའི་གསུམ་བཞི་ཡོད་རེད་ལབ་ནམ་དེ་ངེད་ལ་གོང་ཚད་ཡག་པོ་ཅིག་སྐད་བཤད་ཧན་ཏའི་ཡིན་པ། བྱེད་སྟངས་ད་ཨོ་སི་ཊྲེ་ལི་ཡ་ལ་ཤི་ཀ་ར་ཡང་གོ་ནས་གྲུ་གཟིངས་དེ་རིང་བཏང་བ་ཤེས་རེད་ཡོད། འོ་དེ་ང་ཕལ་ཆེར་གཅིག་ཤི་ན་ང་བི་ཌི་ཡོ་ཞེ་དྲག་གཅིག་ཤི་ན་མ་རྒྱག་པ་སོང་ཐོག་ནམ་དེ་བི་ཌི་ཡོ་དེ་ཡང་རང་འཇགས་རང་འཇགས་ཚིག་འདུག་ད་ལྟ་གི་དེ་བྱས་པ། འདི། བིའུ་ཏོ་ཧང་སང་རེད། སོ་ལིཌ་བེད་ཀ། གནམ་གཤིས་ཡག་པོ་ཡོད་ན་ད་འོ་ན་གྲུ་གཟིངས་ནང་འགྲོ་ར་དཔེ་སྐྱིད་པོ་འདུག་ཁ་སང་ནས་འདི་ཉི་མ་གཉིས་ཆར་པ་རྒྱག་རྒྱག་པ་དེ་ཟ་འོ་དེ་དེ་དྲོ་ཞེ་དྲག་བྱུང་མ་སོང་། ཉི་མ་ཉིན་གང་ད་ཆར་པ་རྒྱག་མ་སོང་ནས་ཉི་མ་ཕྱེད་ཀ་འགྲོ་རྒྱག་སོང་། ये कौन सा बोला था भैया, ये नतरू? ये नदरू का, वो कमल का फूल है ना? कमल का फूल है। कमल का गटका है ये। अच्छा, गटका। इसके अंदर एक बीज होता है। अच्छा, बीज, अच्छा। ये बीज इसे खोलते हैं। हाँ। इसका छिलका उठा के हाँ, अच्छा, अच्छा। इसके अंदर एक गिरी होती है। हाँ। ये क्या खाने का चीज़ है? ये खाने की चीज़ है, खा लो। ཟེར་རེད་ཟེར་རེད། མེ་ཏོག་པད་མ་གི་འདི་ལ་སྐོར་བིཇ་ལ་ནི་སྡོང་པོ་ལི་ར། མེ་ཏོག་པད་མ་གི་སྡོང་པོ་ལ་ཟེར་ར་ནང་ལོགས་ལ་ཁོ་གཅིག་བཏོན་སོང་། इसका सूखा, ये ना सूखा वाला जो है ये, ये शुगर वाले पेशेंट को लगता है। पेशेंट को? हाँ, जो शुगर वाला होता है ना पेशेंट। अच्छा, डायबिटीज का। अच्छा, हाँ, वो जो, अच्छा। डायबिटीज को। इसमें दो खाने सुबह। अच्छा। सवेरे खाली पेट। तो तुरंत ठीक हो जाएगा? कम हो जाएगा। कम हो जाएगा, शुगर कम हो जाएगा। कम हो जाएगा, ऐसा ऐसा मतलब बिल्कुल कम हो जाएगा। ཨ་ལས་འདི་ཚོ་འདིར་ཁོ་གི་ལས་ཤི་ན། सुबह दो बार खाना है। सुबह दो टिक्की खाना है। ཨ་ལས། ཚོ་འདི་ཌའི་བི་ཊིས་ནད་པ་ཡིན་ད་མི་ནད་པ་ཡིན་ཚོ། ཁོང་ཚོ་ལ་འདི་ཞོགས་ཀས་གཉིས་གཉིས་ཟ་དགོས་ལ་ཨ་ནི་ཤུ་གར་ཉུང་འགྲོ་གི་ཟེར་ན་ཚ་ཡོད། इसकी बहुत है मेरे पास ये भी। वो सूखे वाले भी दे देंगे, अगर लेना है तो मिलेगा। ये सब्जी भी बनाते हैं इसका, है ना? ये सिर्फ खाते हैं। ये खाते हैं? हाँ। गिरी खाते हैं। अच्छा, अच्छा। ད་ང་ཚོ་དེ་ཕའི་ནལ་ལི་དེ་ཤི་ཀ་ར་བཏང་ས་དེ་སླེབས་སོང་། མ་ནས་བལ་ལེག་ཡོད། ཡ་གྲུ་གཟིངས་བཏང་ཡོང་གི་འདུག་ཨ་ནི་ཁོང་ཚང་མ་གོང་ལོགས་ལ་རྒྱག་གི་ཡོད། ད་ང་ཚོ་མི་གཅིག་ལ་སྐད་བཤད་ར་ཁོང་ཚོ་གི་ཡང་གོང་ཁྱེད་ཚོ་རྒྱག་འདུག་འོ་དེ་གི་མི་གསུམ་བཞི་ལ་སྐད་བཤད་པ་ནི་དེ་ཡ་ཆ་མ་ཅིག་ད་ན་ད་གོང་ཕལ་ཆེར་ཐག་ཆོད་སོང་ཡ་ངའི་རོགས་པ་དེ་ཡོད། ཨ་ནི་ད་ཕལ་ཆེར་འགྲོ་ཡ་ད་ཞེ་དྲག་མང་པོ་འགྲོ་མེད། ཨིས་ཕཱསྟ་བུ་དུ་འགྲོ་ཡིན་པ། ཁོང་ཚོ་གི་ཡ་ད་པོ་ཡིན་བརྒྱད་དགུ་ལེགས་འདུག་ར་སྒོར་མོ་3500་དེ་འདྲ་ལེགས་འདུག་ར་ང་ཚོ་ད་པོ་ཡིན་1་རང་འགྲོ་བསམ་སོང་ཡ། ཤྲི་ན་གར་མ་དགྲ་ལེགས་ལི་རི་ར་ཡང་ཁོ་ནི་ཤི་ཀ་ར་རའིཌ་བཏང་བཏང་བ་ར། འོ་དེ་ག་ནི་གོང་ཁེ་ཤོས་ཤིག་བཏང་ཡིན་པ་ད། ཤོར་ཊི་རིབ། ཨོ་ཁེ་ད་ང་ཚོ་ཤི་ཀ་ར་གྲུ་གཟིངས་དེ་འགྲོ་འགོ་བཙུགས་སོང་། ད་ཡ་ཆ་མ་ཆ་དེང་གོང་སྐད་བཞིན་ད་ཞུ་ལྷག་ས་དེ་ཆུ་ཚོད་ཆག་ལྷག་ས་ད་འོ་ན་གོང་འགྲིག་ཡོད་རོགས་སྐད་བཤད་ལྷག་སོང་ཡ། མི་གཉིས་གསུམ་སྐད་བཤད་པ། ད་ནི་ངའི་རོགས་པ་འདི་ད་འདྲ་བོ་ཞུ་དུ་ཡ། མི་གཅིག་རང་ལ་སྐད་བཤད་འདི་ད་ཁོ་ནི་ལྟ་བ་ཁྲ་ཁ་ཞིག་ཏུ་མི་སྒོར་མོ་2000་སྒང་ལ་2000་བར་བཅད་འགྲོ་གི་འདུག་ཡ། ཨ་ནི་ཡ་ཆ་མ་ཆ་མི་གསུམ་བཞི་ལ་སྐད་བཤད་པ། འདི་ཐང་ས་ད་ད་འདི་ཕེ་ཕེ་ལ་ག་རེ་འགྲོ་རྒྱུ་ས་རེད་འོ་དེ་བུ་ལྟ་ག་འགྲོ་པ། ཁྱི་ཆུང་ནི་བ་ཀྱི་ནང་ད། ཀ་ཤི་མིར། ཀ་ཤི་མིར། གནམ་གཤིས་ཡག་པོ་ཡོད་ར་ནི་དེ་གྲུ་གཟིངས་ནང་འགྲོ་ར་ཡང་། ཀིབ་ལེ་ལོག་ར་ཞེ་ཆེ། ད་ང་ཚོ་ད་ལྟ་འདི་ཡ་ཆ་མ་ཆ་ཕེ་གི་ནས་ཕྱིན་ནས་ང་ཚོ། འདི་མ་ཕེ་ག་རེ་འདུག་ཨ་དེ་བུ་འདུག་སྒོར་མོ་700་ལ་ང་ཚོ་ཐག་ཆོད་སོང་། 700་ད་ཏག་ཏག་རུ་རེ་ཞུ། རི་ཛི་ན་བལ་རུ་མཐོང་སོང་། ད་ང་ཚོ་ལོ་ཀལ་མི་ཁ་ཤས་ལ་སྐད་བཤད་པ། ཁོ་ཚོ་གིས་600 700་སྤྲད་ན་ཏག་ཏག་ཡོད་ཟེར་ཡ། ཁོ་ཚོ་གྲུ་གཟིངས་བཏང་གི་འདུག་ད་ཁོ་ཚོ་གོང་འདྲ་མི་འདྲ་རྒྱག་གི་འདུག་འོ་དེ་གི་ད་མ་འོངས་པ་གལ་སྲིད་ཀ་ཤི་མིར་སླེབས་པ་ཡིན་ནམ་དེ་ནི་ག་ལ་བར་ད་བརྙན་ནམ་དེ་བྱུང་བ་ཡིན་ནམ་དེ་བརྙན་གོ་རེ་ཅིག་རི་སར་ཆི་ནས་ལེན་ན་ཡག་པོ་འདུག་ཡོ། ཅིག་ཡོད་ར་སའི་ལོ་ཀལ་སའི་ཚིག་འདུག་ཡོ། ད་ང་རུ་ནས་ད་ནི་དམིགས་བསལ་རི་སར་ཆི་དམིགས་བསལ་ཆི་མི་ཡོ། ནི་བར་གེན་རང་ཕྱིན་འགྲོ་འདུག་ཡོ། སོབ་སོབ་ཅིག་འདི་རེད་ཅིག་འདི། གྲུ་གཟིངས་ནང་འདི། ཨ་ནི། ཌྲའི་ཝར་ཡོད་རེད། ड्राइवर साहब, ड्राइवर साहब, क्या हाल चाल है? हाँ, बस ठीक है। आपका नाम क्या है? मेरा नाम गुलाम। दुला? गुलाम। गुलाम? हाँ। अच्छा। སོ་སོ་ཆུ་ཧ་དེ་ཏོ་ཆུ་དྲི་ཙམ་གྱི། ཆུ་ཐ་ཐ་རེད། इसमें मछली होता है, मछली? हाँ, मछली भी है। मछली? 10-15 केजी आएगी। दिखाई नहीं दे रहा मछली तो। ཨ་ནི་ཡ་ཡོད། ཆུ་ད་ཆུ་ཉམས། པ་ནི་ཏུ་ཧ་ཆུ། ཆུ་ལྟ་བ་དེ་ཙི་གཙང་མྱོང་འདུག་ཡིན། ཨ་ནི་ཕ་ཕ་ལམ་དེ་འདིར་ཤ་ལོ་ཊས་ཀྱི་ལོ་ཊས་ནེ་ཅུ་རལ་ལོ་ཊས་ཡ་ལོ་ཊས་ན་ཧ་རེ། མེ་ཏོག་པད་མ་ལེ་ར། དེ་ནི། ད་ནི་དེ་ལམ་ལེགས་དེ་ལམ་དེ་གྲུ་གཟིངས་དེ། ཤི་ཀ་ར་གཅིག་པོ་རེད་ཞུ་ཡ། ད་ལྟ་ང་ཚོ་ཤྲི་ན་གར་གྱི་ཌལ་ལེག་ཡོད་ར། ཌལ་ལེག་ལ་ད་གྲུ་གཟིངས་སྣ་ཁ་འདྲ་མི་འདྲ་འོང་གི་འདུག་མི་ཤིན་ཡོད་རྒྱུ་འགྲོ་དང་ཡང་ཇེཊ་སི་ཀི་འགྲོ་དང་འདུག་མང་པོ་འོང་གི་འདུག་ད་ལྟ་ན་ཏི་སི་ལ་ནི་ཌལ་ལེག་ལ་འགྲོ་རེད། ཤྲི་ན་གར་ཌལ་ལེག་ལ། བྱས་ཙང་ནི་ངས་ཤྲི་ན་གར་ཌལ་ལེག་ལ་ནི་བི་ཌིའོ་ན་ནིང་ལོ་ནི་བི་ཌིའོ་རྒྱག་དེ་རྒྱག་ཡོད་རེད། ད་ཡིན་ནི་དེ་རིང་ཡང་གོ་ནི་ཡང་བི་ཌིའོ་རྒྱག་དེ་པོ་ལས་ཡ། གཅིག་ཤི་ན་དེ་རིང་ཕེ་ལ་འགྲོ་ནི་ཡང་ད་ཡིན་པ་ཤི་ཀ་ར་བྱེད་འོ་མེད་ཡམ་ན་གྲུ་གཟིངས་གཞན་པ་འགྲོ་ཏྲ་ཆུག་མེད་ད་ཡིན་པ་དེ་དེ་གཞན་པ། དེ་བིའུ་ད་སོ་ལི་རེད་ཤག་ཅེ། ཕ་ཆོ་ཕ་ཆོ་དེ་ཕི་ཅེ་ནི་སྟ་ར་ད་ཨའི་ལན་ཡིན་ན་ཧ་ཡི་མི་སི་གོ་ཚུལ་མི་འདུག་གཅིག་ཤི་ན་ཡང་གར་ཌེན་ཡིན་ས་རེད། ད་ཕ་ཆོ་ནི་ད་360་ཌིག་རི་ལས་ཀྱང་ཨ་འདི་ལ་འདི་འདུག་ག་རེ། ལའིཕ་སེ་ཝིང་ཇེ་ཀེ་ཊི་ལི་ར། ཨོ་ཁེ། ད་ང་ཚོ་ད་ལྟ་ཌྲའི་ཝར་གི་དེ། འདི་པར་ལ་ཁང་པ་ཞིག་དང་དེར་གཅིག་གཏོང་བ་ལ་ཟེར། དེ་ཕལ་ཆེར་ཉ་སིམ་ས་རེད་ཟེར་ཡོད་ས་རེད་ཡོད། ཨ་ནི་ཆུ་ཞིག་འདུག་ཆུ་དེ་ངོ་ནས་ངོ་གཏིང་རིང་པོ་ཞིག་ཡོད། 50་ཕུཊ་རེད་ལ་ཟེར། གཏིང་རིང་པོ་ཞིག་ར། ངོ་ནས་གཏིང་རིང་པོ་རེད། ཨ་ནི་ཕར་ས་ནས་དེ་གཏིང་རིང་པོ་ཞིག་ར་མེད་ས་རེད། བ་ལ་ཆུ་ནང་ལ་ཚང་མ་མཐོང་གི་འདུག་ཡོད། དེ་མ་ཚང་མ་ནག་ཐོམ་རེད་ཤག་ཨོ་དེ། དེ་འདྲ་རུ་སླེབས་སོང་། ཨ་ནི་ཕར་ཕར་ལ་ཡོད་ར་དམག་མི་གི་ས་ཆ་རེད་ལ་ཕི་ལ་ནི་ཧེ་ལི་ཀོབ་ཊར་འཕུར་གི་རེད་ལ་སོ། དེ། पूरा मछली यहाँ पे जमा करते हैं। अच्छा। དེ་ཉ་ཚང་མ་དེ་སུ་གེ་ཟེར་བ་ཟེར་དེ། ཉ་འཇུ་ས་རེད་དོ། ད་ང་ཚོ་ད་ནམ་དེ་ཕར་འགྲོ་ན་ནམ་དེ། ད་ང་ཚོ་དེ་མ་ཕར་འགྲོ་དེ། ཕར་ཕར་ལ་གར་ཌེན་ཞུ་ས་རེད། འོ་དེ་ད་བ་སྟག་འགྲོ་རེད། ཨོ་ཧོ། ད་ཁོ་ཚོ་གི་ཁ་ཆེ་གི་ཆོས་བྱེད་འགོ་ཚུགས་སོང་དེ་ན་མ་སི། དེ། ད་ཤྲི་ན་གར་དེ་མང་ཆེ་ས་ཆ་ཁ་ཆེ་ས་ཆ་ར། ཨ་འདི་བར་རྒྱ་གར་ལྷ་ཁང་བར་རྒྱ་གར་ལྷ་ཁང་འདི་ར་ཁ་ཆེ་ལྷ་ཁང་མང་པོ་ར། དེ་ཏང་སེ་ནས་དེ། དེ་ཚང་མ་དེ་མེ་ཏོག་པད་མ་ཚང་མ་ནེ་ཅུ་རལ་སྐྱེ་བོ་ལ་ཟེར་བ་དེ། མེ་ཏོག་པད་མ་ཁོ་རང་གི་སྡོང་པོ་གི་ཡང་ཚལ་འགྲོ་ད་ནི་ང་ཚོ། དེ་ཁོ་ཚོ་ཟ་གི་འདུག་ཡ་ལ་ཁོ་ལ་ཡ། ཁོ་དེ་མིང་ཧ་ལོ་ན་ཏུར་ལི་དོ་ཁོ་ཚོ་གི། འདི་ཨེན་ཊི་རི་ཕི་དེ་ཁྲིད་དོ། ཨེན་ཊི་རི་ཕི་མི་ཨེ་ཌལ་ལ་སྒོར་མོ་30་རེད་ཤག་ཨ་ནི་སྤུ་གུ་ལོ་12་འདི་ཚོ་ལ་སྒོར་མོ་15་རེད་ཤག་ཨོ་ཧོ། ཕོ་རེ་ནར་མི་ཨིན་ཇི་གོ་ས་རེད་འདུག་ཁོང་ཚོ་ལ་ཡང་ལྐོག་ལྐོག་འདུག་ད་སྒོར་མོ་100་རེད་ཤག་དེ་ནང་ལོགས་འཛུལ་ན། དེ་ད་ལས་སེ་མུ་གལ་གར་ཌེན་ཇ་རོ་ཀ་པཱག་རེད་ཤག་འདུག་ཊི་ཀེ་ཊི་ཀའུན་ཊར་དེ་ཡས་ལ་ཡོད་ས་རེད། ཨ་འདི་མུ་གལ་གར་ཌེན་ཇ་རོ་ཀ་པཱག་ཁྲིད་དོ། དངོས་གནས་ཁོ་རང་མ་ན་སི་བལ་ལེག་ལ་དེ་ཁོ་རང་ཌལ་ལེག་དང་ཙི་ནམ་དེ་དེ་ཁུ་སིམ་པོ་དུ་ཡོད། ཌལ་ལེག་ཆུ་དེ་ཚོ་མང་ཆེ་ཚོ་རེད་ལེག་དང་དེ་ཆུ་དེ་ཚོ་མང་གཙང་མ་རེད་ལ་ཁོ་ཚོ་ཡ། ཨ་ནི་ཤི་ཀ་ར་གྲུ་གཟིངས་ཁ་ཤས་དེ་ལ་དེ་ཤ། ད་ཉེ་ལ་ཊི་ཀེ་ཊི་བྱེད་དོ། ཨ་ནི་ལྟ་བ་རང་གར་ཌེན་ག་དེ་མེད། དེ་ཚོ་གནམ་གཤིས་སེའུ་རེད་དེ་ལ་ཡ། ཤྲི་ན་གར་གནམ་གཤིས་ཡ། ཇམ་མུ་དང་དེ་བར་གནམ་གཤིས་དཔེ་ཁྱད་པར་ཆེ། ཇམ་མུ་ཡང་འདིར་རྒྱལ་ས་ར་བར་པི་ལེན་ཨེ་རི་ཡ་ར་ཚ་བོ་ཤོད། དུག་སྦྲང་མང་པོ་འདུག་ཡ་ཇམ་མུ། ཇི་ལྟར་ནས་ཇམ་མུ་ཀ་ཤི་མིར་ལ་དེ། ཤྲི་ན་གར་ཡོད་ར། ཤྲི་ན་གར་འདི། དབྱར་ཁ་དུས་ཚོད་ལ་ཁོ་ཚོ་གི་འདི་ཡང་རྒྱལ་ས་རུ་བརྩིས་འདུག་དགུན་ཁ་དུས་ཚོད་ལ་ཡང་ཇམ་མུ་ས་ཆ་འདི་ཡང་ཁོ་ཚོ་གི་ཀེ་པི་ཊལ་སི་ཊི་རུ་བརྩིས་འདུག་ནང་གསང་སྤྱོད་ཡོད་ས་རེད། མ་ཡོ། ཡར་སྤྲོད་ས་རེད་ཅེས་ཡོ། དེ་ད་གར་ཌེན་ནས་ཟེར། མ་འགོ་ཚུགས་ས་གར་ཌེན། ཤྲི་ན་གར་གཡས་གཡོན་དུ་གར་ཌེན་ལྟད་མོ་འདི་ཡང་དེ་པར་ཡོད། ཤྲི་ན་གར་ཁོ་རྒྱལ་ས་ཁོ་རང་ལ་ཡང་ཊུ་ལིབ་གར་ཌེན་འདུག་དང་ཡང་ཨ་རིང་མུ་གལ་གར་ཌེན་ནས་ལྟད་མོ་འདི་ཡོད། ད་ལྟ་འདི་ཡང་གཞན་པ་རེད། མུ་གལ་གར་ཌེན་རེད་ད་རེད། ཡིན་ནའང་མུ་གལ་གར་ཌེན་ཇ་རོ་ཀ་པཱག་ལི་འདུག་ཨ་ནི་དེ་ཕེ་ལ་མེ་ཏོག་བཏབ་ཉིན་ཟེར་ཕེ་ལ་གཙང་མ་བཟོ་དེ་བྱས་རྩྭ་བཏབ་ཉིན་རེད་ཟེར་རང་ཡ། མེ་ཏོག་དམར་པོ་ལ་ཤྟེ། དེ་ལ་བོར་འགྲོ་ཁྲིད་ཤྟེ། མེ་ཏོག་བཀོག་ན་ཡང་ཕའིན་ཡོད་ས་རེད་ད། ཨ་ནི་ཁྱི་དེ་ཤྟེ། དེ་ཟ་ཁང་ཡོད་ས་རེད་ཡ། ཨ་ནི་ཕ་ཆོས་ལ་རྒྱ་གར་མི་ཐུག་སོང་ཡ། ཁོ་གིས་ནི་འདི་ལ་སོ། དེ་གྲིབ་ནག་སྐྱེ་ལ་དེ་ལ་སོ། ཨ་ནི་ཁ་ལག་འདི་ཨོར་བཏང་ན་འགྲིག་ལ་སོ། ཁ་ལག་ཡང་འདི་རེད། མང་པོ་ཞེ་དྲག་མེད་ས། ལི་མི་ཊེ་ཌི་ཡོད་ས་རེད་ཡ། སི་ནེག་སི་ཊའིབ་ཡོད་ས་རེད། འདུག་དངོས་གནས་བ་ལ་འདི་ཕལ་ལ་སྤུ་གུ་ཁ་ཤས་སློབ་གྲྭ་སྤུ་གུ་རེད་ས་རེད། འདི་ལ་ཀེམ་པིང་ལ་ཚོགས་འདུ་བྱུང་ཟེར་ནས། དེ་ལས་སོབ་སོབ་བྱས་ནས་བསྡད་ཤག་བྱས་ཏེ་ཧ་ཙི་ཨ་རི་མོ་ཕར་ལྟོས་པ་ན། ད་ཉིན་ནང་ང་ཝ་ཤུ་རུམ་ཞིག་འགྲོ་སོང་ཞིག་ཡོང་ན། གཅིན་པ་ཞུ་སྒོམ་དེ་ད་ངས་ནོར། གཅིག་སྒོམ་མེད་ད་ངས། ཨ་ནི་ཉིན་ནང་སི་ནེག་སི་ཨོ་ཌར་བཏང་སོང་ཞིག་གྲིབ་ནག་ཅན་ལྷོད་ལྷོད་བྱས་ཏེ། དེ་ལས་ཌི་ཛའིན་ནོར་དེ་ཤེས་ཀྱི་ཨོ་ཌར། དེ་ལས་མེ་ཏོག་སེར་པོ་རེད་ཤག་ད་འདི་ལ་སོ་སོ་ཁོ་རང་མི་མེ་ཏོག་དགའ་བོ་ཡོད་ཀྱི་འདུག་འདི་ཚོ། དེ་ལ་ནི་ཡང་ཚོགས་འགྲོ་ས་རེད་ད་ཧ་ན། ཤྲི་ན་གར་ཡོད་འདུག་ཨ་ནི་ཕ་གི་ལ་གེ་སི་ཊི་ཧའུ་སི་འདུག་ད་ནི་འདི་མཚོ་འདི་འགྲམ་དུ་རེད་ཤག་ད་ནི་མཚོ་འཁྱིལ་ཆུ་ཡོད། ལེག་དེ་འདི་ལ་པབ་ལིག་ཊོའི་ལེཊ་འདུག་ད་དང་ཤོས་ང་པབ་ལིག་ཊོའི་ལེཊ་འདི་འགྲོ་མ་འགྲོ་འགྲོ་རེད་ཤག་ཨོ་ཁེ། ད་ང་ཚོ་དེ་ཤིང་སྡོང་སོབ་སོབ་ཅིག་གྲིབ་ནག་ཡོད་ས་ཅིག་རེད། དེ་གྲིབ་ནག་ཡག་པོ་ཤོར་སོང་། ད་ང་ཚོ་ཁ་ལག་ལས་སུ་བ་ནས་མི་དེ། ཁོ་ཚོ་གི་ཅ་དར་འདི་གཡར་སོང་། ངའི་རོགས་པ་གིས་ཨ་ནི་ཨ་ལུ་དམ་བྱས་ཏན་དུ་རི་རུ་ཨ་ནི་མངགས་ཤག་ ཅཊ་ནི་རེད་འདུག་ཤག་ངེད་ཀྱི་ཕིཤ་ཀན་ཊི་ང་ཡིན་པ། འདི་ཕ་ལི་དང་ཅཊ་ནི། ཕིཤ་ཀན་ཊི་བྲོ་བ་ཏོག་འདྲ། གྲེ་བི་གྱུར་ཤག་མ་ནས་པལ་ལེག་གི་ནི་སི་པེ་ཤ་ལི་ཊི་ཕིཤ་ཀན་ཊི། ཇི་ལྟར་ནམ་རྒྱུན་ང་དང་ཉ་ཞེ་དྲག་ཟ་མི་ཡོད། མང་ཆེ་རུ་ར་ཤ་དགའ་བོ་ཡོད་ཤ་རུ། ནི་འདི་ཁ་ཆེ་ཁོང་ཚོ་ཡང་ཤ་དཔེ་ཞིམ་པོ་ཟོས་ད་ཇི་ལྟར། ཤ་ལ་ལྟ་ཁོང་ནི་བ་ཁ་ཆེ་ནམ་བར་ཝན་རེད། མོ་དཔེ་ཞིམ་པོ་ཟོས་ཤག་ཡོད། རུ་ཀོ་ཅིམ་ནི་ཉ་ར་ཡོད། ཅཊ་ནི་བྲོ་བ་ཏོག་ཙོང་གི་ཅཊ་ནི་རེད་ཤག་བག་ལེབ་ཀྲབ་ཀྲབ་ཡག་པོ་འདུག་ངའི་བསམ་པ་ལ་ད་གིན་ཁོང་ཚོ་ཡི་སི་ནེག་སི་འདྲ་ཁྱེར་རེད་བསམ་ས། ཌྲའི་འདྲ་རེད་བ། མར་ཞིག་ཁོང་ཚོ་དེ་ཁ་ལག་འདྲ་རེད་ཤག་ང་ཚོ་ཤྲི་ན་གར་ལ་ཌལ་ལེག་ཡིན་དུས་ཟ་ཁང་ལ་འགྲོ་ཡ་ཙི་ཡིན་པ། ད་དེ་ཟ་ར་བེ་ཅེ་ཁ་ལག་བེ་ཅེ་ཟ་ཐུབ་ཨ་ཡིན་བསམ་གི་མི་འདུག་ཞེ་ཞིམ་པོ་འདུག་ཅི་དང་། ཕིཤ་ཀན་ཊི། ཡ་ཡ་ནི་འདི་འདི་ཟ་ནི་འདི་ལ། ངས་ནམ་ངེད་ཚོ་ལ་ཤྲི་ན་གར་གྱི་བིའུ་འདི་སྟོན་པ་ར། ད་འདི་ལ་ང་ཚོ་ཌལ་ལེག་ནེག་སི་ང་ཚོ་ས་ཆ་དེ་ཌལ་ལེག་བེ་ཅེ་འགྲོ་ཡིན་གྱི་རེད་ཅེས་བསམ་འདུག་ཌལ་ལེག་ཡམ་ནམ་ང་ཚོ་གར་ཌེན་རུ་ད་བསྡད་ཚེ་གི་ཡོད། འདི་ག་འདི་བྱོ། Few moments later. ཨོ་ཁེ། ད་ང་ཚོ་ད་ནང་ཌལ་ལེག་སླེབས་སོང་། ཕ་ནི་ཡོད། ཨ་ནི་ཌལ་ལེག་ལ་ད་ང་ཚོ་དེ་ལ་ས་ཆ་ཁ་ཤས་བལྟས་ཡོད་ས་དེ་པར་ཡོད། པོའིན་ཡོད། པོའིན་10་བལྟས་ཡོད་ས་རེད། ཨ་ནི་དེ་ནང་ད་ང་ཚོ་གྲུ་གཟིངས་ཡོད། གྲུ་གཟིངས་དེ་ཤི་ཀ་ར་འདུག་གྲུ་གཟིངས་སྣ་མང་པོ་འདུག་ཡོད། གྲུ་གཟིངས་ང་ཚོ་འདི་ན་འདི་ན་འགྲོ་མེད་ཡོད། དེ་རིང་ཡོད། ཨིན་ཇིན་ཡོད་གི་ཡོད། འོ་ན་འགྲོ་ཡོང་པ། ཨ་ནི་འདི་ལ་ང་ཚོ་མི་གཉིས་མཉམ་དུ་བསྡོམས་ནས་གྲུ་གཟིངས་གཅིག་ལ་1500་ལས་རེད་ཡོད། གཉིས་ལ་ད་ང་ཚོ་2500་ནས་རེད་ཡོད། ཨ་ནི་དེ་ཞིག་གོ་ཡང་མ་བར་གིན་ཕྱིན་པ། ད་དེ་ཚོ་མོ་ཀ་མོ་ཐོན་ནས། Let's go. ཨོ་ཁེ། ད་འདི་པར་ཚང་མ་འདིར་བཞག་ཧའུ་སི་བོ་ཊི་བཞག་རེད། ཧའུ་སི་བོ་ཊི་རྣམས་འདི་ད་མཚན་ལ་ད་འཁྱིལ་ཆུ་སྒང་ལ་ད་གྲུ་གཟིངས་ནང་ད་མགྲོན་ཁང་བཟོ་ཡོད། གེ་སར་རོ་ཧོ་ཊེལ་མ་བཟོ་ནས་འོ་འདི་རེད་བཞག་འདི་ཚང་མ་ད་གོང་ཚད་ཡོད་ར། གོང་ཚད་དེ་ཉུང་ཤོས་ལ་5000་ནས་འགོ་བཙུགས་ལ་ཟེར་ཡོང་འདུག་ཡོད། དངོས་གནས་ཁོ་ར་གོང་ཆེན་པོ་ཞུ་འདུག་ཡོད་དེ་ཡོད། དེ་ད་དངོས་གནས་ཁོ་ར། लेक इसको कहते हैं। ཨ་ལེ་ད་འདི་ས་ཆ་དེ་མིང་ལ་ཡང་ནེ་རུ་ལེག་ལ་ཟེར་ཡ། གང་ཞིག་ཁ་ཤས་ཀྱིས་ཌལ་ལེག་ལབ་འདུག་ཁ་ཤས་ནེ་རུ་ལེག་ལབ་འདུག་ད་མགོ་ཚོས་འདུག་ཡ། ཨ་ནི་ཕ་གི་ལ་དེ་ཡང་ཀེ་ཕིཤ་ཁོ་དེ་སྟེ་འཛུམ་སྐྱོ་ཉ་དེ་དེ་བི་མེ་གི་ས་ས་རུ་ཤ་ཡ། ཨ་འདི་མ་པ་ཏོ་ཡིན་ན་ཧའུ་སི་བོ་ཊི་མང་པོ་ཞིག་འདུག་དེ། ཧའུ་སི་བོ་ཊི་མང་མང་ཆེ་ལ་དེ་ལ་ཡོད། ཝའི་ཕའི་ཡོད་རྒྱུ་རེད་ཤག་ཝའི་ཕའི་ཡོད། ཨོ་ཁེ། ད་ང་ཚོ་འདི་འདི་གྲུ་གཟིངས་འདི་འདི་འདི་ཞིག་འདི་བཀག་སོང་། འདི་མར་ཀེཊ་འདི་མིང་ལ་ཕློ་ཊིང་མར་ཀེཊ་རེད་འདུག་ཚོང་ཁང་མང་ཆེ་ཁོང་ཚོ་འཁྱིལ་ཆུ་རང་ག་བཟོས་བཞག་རྒྱུ་རེད་དོ། དེ་ཊུ་རི་སི་ཊི་མི་མང་འགྲོ་དེ་ཤོད། ཨ་ནི་ན་ངའི་རོགས་པ་དེ་ད་འདི་འདི་ཞིག་ང་དེ་ཚོང་ཁང་དེ་ལ་ཤོར་ལ་བལྟས་ཡིན་ལ་སོང་། ཤོར་ད་རྦད་དེ་ཡག་པོ་རག་ཡོད་ས་རེད། འདི་ལ་ས་རི་སོ་ར་མང་པོ་འདུག་ད་ང་ད་ཤོར་བལྟས་མེད། ཨ་ནི་ཕྱི་ནང་ལ་ད་འདི་དེ་ཡོད། ཨ་ནི་རོགས་པ་འདི་ན་ཤོར་ལྟ་དེ་ཤག་ཤོར་འདི་བོ་ར་ཡག་པོ་རག་ཡོད་ས་རེད་ཡ། ཡག་པོ་རག་ཡོད་ས་རེད། ཤོར་གཅིག་པོ་མ་རེད། ཇེ་ཀེ་ཊི་ཚོ་དཔེ་ཡག་པོ་རག་ཡོད་དེ་བོ་ར་ཡ། ཀ་ཤི་མིར་ལ་ཤོར་མང་ཤོས་པིའོར་100%་པ་ཤི་མི་ན་ནི་ད། ཨ་ནི་ད་བ་སྟེ་དེ་ཡོད་དེ། A few minutes later. ཨོ་ཁེ། གྲོགས་པོ་རྣམ་ཚོ། ད་ཐ་ན་དེང་གི་ང་ཚོ་ཤི་ཀ་ར་རའིཌ་བཏང་ཚར་སོང་བ། ཌལ་ལེག་གི། ད་ཐ་ན་ང་ཚོ་དེ་རེ་སི་ཊོ་རན་ཡོད། རེ་སི་ཊོ་རན་ད་ཤི་རི་ན་གར་ན་རེ་སི་ཊོ་རན་དེ་སྐད་གྲགས་ཆེ་དྲགས་རེད་ཤག་ཨ་ནི་ད་ནི་ང་ཚོ་ཁ་ལག་འདི་ངའི་རོགས་པ་དེ་གི་ད་ཊྲའི་མིང་ང་སོང་། ཊྲའི་མིང་ནི་ངའི་ད་འདིར་ཞུ་ཚོད་ཀྱི་ཤི་རི་ན་གར་གི་ཀ་ཤི་མི་རི་ཐ་ལི་ལས་དོ། འདི་ཚང་མ་ད་ནི་ཝེཇ་རེད་ཤག་ཝེཇ་ཨའི་ཊམ་རེད་ཤག་ཨ་འདི། ངེད་ཀྱིས་ད་ནི་འདི་ང་ཡོང་བ། འབྲས་བྱས། ཨ་ནི་མ་ཊན་མ་ས་ལ་ཡོད། ཤ་འོ་ནས་ཏོག་ཞིམ་པོ་ཐུག་ཡོད། མ་ཊན་རོ་གན་ཇོ་ཤ་ཡོང་བ་ཞིག་ཡོད། ཨ་ནི་འདི་མ་ཊན་མ་ས་ལ་ཊྲའི་བྱེད་འགྲོ་སོང་། རེ་གི་འདི་ཚོ་དཔེ་ཞིམ་པོ་ཡོད། ཨ་འདི་ཟ་ཁང་འདི་ཡོད། ད་ནི་དཔེ་རྙིང་པ་རེད་ཤག་1918་ལོ་ནས་འདི་ཟ་ཁང་འདི་འདུག་ཡོད། ཟངས་ལྟ་བ་དང་མི་སི་ཊེན་ཌར་རྒྱག་དུས་ལ་ལྟོ་གོ་འདུག་གོང་གི་ཨོ་སི་ཊེན་ཌར་འདུག་སྒོར་མོ་700་ག་འགྲོ་འདུག་ད་ཅིག་ཊ་རའི་བྱུང་རེད། ཨ་ནི། ག་བ། ཨ་ནི་ངེད་ཀྱི་ཀ་ཤི་མི་རི་གི་ཀ་བ་མ་ཡིན་པ། ཨ་ནི། ཀ་ཤི་མི་རི་ཀ་བ་འདི། འདི་ཀ་ཤི་མི་རི་ཀ་བ་རེད། ये कश्मीरी कहवा है। इसमें क्या क्या मिला होगा सर? इसमें जाफरान है, इलायची होगी। हाँ जी, हाँ जी। और आलमंड। आलमंड। बाकी नहीं होता। ओके। དེ་ལ་ཧ་ནི་པིས། འདི་ནི་ཧ་ནི་པིས་ཡིན་པ། ནི་ད་ཀ་ཤི་མི་རི་གི་ཡིན་ནི་ཆ་ཡོད་ར། ཀ་བ་ལི་ཀ་བ་ཊི། སེ་ཕྲོན་ལུས་ལུས་སོ་ཨི་ལའི་ཅི་ལུས་ལུས་སོ་ཡོད། ཨ་འདི་ཅ་ཊ་ནི་ཞིམ་ཡོང་པོ་འདི་ཡོད། འདི་ག་རེ་ནང་མ་སོང་། འདི་བཙོང་གི་ཡོད་འདིར་སི་མེན་འདྲ་ཡོད། ད་དེ་གཅིག་ལྟར་ཨ་ནི་དེ་རིང་གི་བརྙན་ཐུང་ད་གོ་ཀ་ཤི་མི་རི་གི་ཤྲི་ན་གར་གྱི་བརྙན་ཐུང་ད་རང་ང་མཇུག་བསྡུ་ཡིན། ད་ད་རི་ད་ད། ཐོ་ལེ་ད་ད། ང་ཚོ་ཉི་མ་རྒྱ་རིགས་ནང་ལྟ་ར་དངངས་སྐྲག་སྐྱེ་ཡ་ཆོག་རི་མཐོ་པོ་ཞེ་པོ་འགྲོ། ཕེ་སི་1་ནས་ད་ཕེ་སི་2་འགྲོ་ཡ་མང་བ་འདུག་ཡ་ཅི་དང་འདུག་ཕར་སྟོན་ན་ད་སྨུག་པ་འགྲོ་རེད་ཤག་ཡ། མ་ད་ན་སྨུག་པ་འགྲོ་རེད་ཤག་དེ། རི་རི་མཐོ་པོ་ཆགས་ཤིག་དེ་ཡ་དེ། འོ་ལ་གཡང་དུ་ན་གཡང་ཞིག་ནང་ཚོ་བུད། གཡང་གུ་ནི་ཞིག་ནང་ཚོ་དང་། འདི་མ་ཕར་སྟོན་ན་ད་ནི་བྲག་དོ།